ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་འགྲོ་དེ་རེད། པཱ་ལགས་ལ་ད་ག་འགྲོ་དེ་རེད། དེ་ལ་ཀུ་པི་འགྲོ་དེ་རེད། ག་ཅི་ག་དགོན་པ་མཇལ་ག་འགྲོ་དེ་རེད། ཨ་ནི་ད་རིང་ཚེས་པ་15་རེད། ཨ་ནི་ཐང་ག་ཕབ་དགོས་རེད། ཐང་ག་ཀེམ་ཞི་བ་དགོན་པ་ལ། སོ་ཡ། ད་སླེབས་སོང་། སྤོ་བོ། ཧའི། ཧའི། ད་སླེབས་ཏེ་ད་ལྟ་ཞོགས་ཀས་སྔ་པོ་ར་གྲང་མོ་འདུག་འདི་སི་ཊོལ་ཅིག་གྱོན་ནས་འདི་ཡ། འདི་ནས་འགྲོ་ར། སྤོ་བོ་འདི་དགོན་པ་ག་རེ། དགོན་པ་མིན། Golden Temple. ཀེམ་ཞི་བ་ Golden Temple. Big fan. Big fan. པན་དེ། ཧའི། དེ་དགོན་པ་ནང་ལོ། ད་དེ་འདི་མཐོང་གི་འདུག་དེ་ལ་རེད་ས། ཐང་ག་ཚང་མ་དེ་དོན་གི་ལ་སོ་ཡོད་ཆེན་པོ་འདུག་ད་འདི་མི་དེ་གམ་འདུག་ཆུ་ག་ས་ཡོད། ཐང་ག་བརྗེ་རོགས་གནང་། ཚེ་དཔག་མེད་རེད་ལ་ཚེ། རེད་ཅིག་ལ། ཚེ་དཔག་མེད་ཨ་ནི་ཚེས་པ་15་དེ་ལ་ཡ་ཨ་ནི་འདི་འདྲ་རེད། ད་དེ་རིང་ཡུ་ཊུབ་པུ་ར་ང་བླུགས་འདུག་ག་རེད་ད། ཤི་ན། ཧེན་སམ་ཡོད་དང་འདི་རེད། ད་དེ་ང་ཚོ་ད་རིང་དེ་སྐད་གྲགས་ཚ་བོ་ཐུག་སོང་། མ་ན་ཁ་ཚ་བོ།34་རེད་བ། འདི་བཞིན་ད་རིང་དཔེ་འོ་མཇལ་ར་སོང་། དེ་གཅིག་ལ་ཡ། ཀེམ་ར་ལ། ཁོ་ཅི་དེ་ཁོང་ཚོ་མང་ལྟ་རུ་ཆེ་ལོ་ཆུང་བ་ཡུ་ཊུབ་དཔེ་འོ་བཟོས་འདུག་ཆ་ཙིག་ཕྱི་ལོ་རྒྱབ་ལོ་ཚུར་ཤོག་ལའིཀ་ཤེར་ཡོད་མ་རེད། ཡ་ཡིན་པ་རེད། ལའིཀ་ཤེར་སབ་སི་ཀ་རའིབ། ཨ་ནི་མང་གང་མང་མ་ལྟ་རོགས་བྱེད། དཔེ་འོ་བཟོས་འདུག་ངོ་ལ་མོ་རང་ཡ་ཧུང་རབ་རྒྱས་གླིང་གི་མནའ་མ་རེད་ཤག་རབ་རྒྱས་གླིང་གི་མ་རེད་ད་ནང་མི་ཅིག་གི་མནའ་མ་རེད། ཁ་རེད། ལེམ་ཁྲལ་འདུག་ཨོ། ཆ་ཙིག་འདུག་ད་ལྟའི་རྣམ་གྲོལ་གླིང་དགོན་པ་གང་གང་ཐོག་ཐོག་དེ་ལས་རེད། ཐང་ག་ཕར་ཚོགས་ས། ད་དེ་ར། ཨ་ནི་ཀྲུང་ཧྭ་དེ་རྒྱ་གར་ཁྱི་ལས་ཡ། ཨ་མ་ཡ་ག་ལ། ཨུ་ཏུ་ཆི་པ་འདི་གོ་ནི་ཨ་མ་མ་མ། བོད་ག་ཅི་རེད་ས། No parking ས་ཉ་ལ་སྤྲོད་བྱས་ས། ད་འདི་ཚང་མ་གིཕ་ཤོབ་རེད་ཤག་ང་ཚོ་ཉོ་དགོས་མེད། དེ་དང་། ད་ང་ཚོ་ཁ་ལག་ཟ་ག་སླེབས་རེད། བྷི་རེག་ཕ་སི། ད་ཀེམ་ཞི་བ་ག་ཅི་ཚོང་ཁང་རེད་ཤག་ཊུ་རི་སི་ཆེད་དུ་རེད་ཤག་དེ་ཚོ། དེ་ཚང་མ་ང་ཚོ་ཡ་ར་ཇི་སི་ཐན་ནས་གྱོན་ཚར་རྗེས་པུ་ལ་ཚང་མ་ཕྱིན་ཆོག་ཨ་ལ་དེ་ནས་ཚོ། ཨ་ནི་དགོན་པ་ལ་ཡིན། ཁ་སང་མཇལ་ཁ་ད་སླེབས་ཚར་ས། ད་ནང་ལོགས་མཇལ་ཡོད་ན་མཇལ་ཁ་སླེབས་བསམ་ས། ད་དགོན་པ་ནང་ལོགས་མཇལ། ཨ་ནི་དགོན་པ་ནང་ལོགས་ལ་ཁ་སང་ཡོད་ཞལ་འདེབས་ཕུལ་ཡ་མ་གཏོགས་ནང་ལོགས་མཇལ་ར་མ་ས། ཁ་སང་ཞལ་འདོན་རུ་སྐྱོ་དེ་དོ། ནི་ཡ། ཨ་ནི་དགོན་པ་དེ་མཆོད་རྟེན། མཆོད་རྟེན་བཞག་ལེ། སྐོར་ར་རྒྱག་ང་ཚོ་མཆོད་མེ་སྤར་ག་སླེབས་ཡིན། ང་དང་ཝང་ཡང་ཡིན། ཡིན་དང་ཝང་ཡང་། ད་སླེབས་སོང་སེ་ར་མོ་ནེ་སི་ཊི་སེ་ར་དགོན་པ། དེ་ད་དགོན་པ་ཆེན་པོ་འདུག་ཨ་མ་ཡོད་ཚར་སོང་། ད་འདི་ད་ངའི་ལག་པ་ལ་གཅིག་དང་། ཀྲུང་ང་རེད། ཀྲུང་ང་ཚང་མ་འདི་བྱས་ཏེ་ཡ། ཚ་བ་ཞུ་འདུག་པ་འདི་ཟ་གེ། ཟ་གེ་གོ་ཡུ། ཟ་གེ་དེ་ད་ད། ཨའི་སི་ཀྲིམ། ད་ད་དགོན་པ་རྒྱབ་ལོགས་དེ་མཇལ་ག་སླེབས་ཡིན། ད་བེ་ལ་ཀོ་པི་ཅིག་གོ་པི་མན་ཅུ་རི་ཡན་ཅིག་ཟ་ག་སླེབས་ཡིན། སྐེམ་ཞི་བ་ཞིམ་པོ་རེད་ལ། སྐེམ་ཞི་བ་ལ་ང་གོ་པི་མན་ཅུ་རི་ཡན་བཙོང་ས་མཐོང་མ་སོང་། དེ་ལ་ར་དགོན་པ་མཇལ་ལ། ད་དེ་ལ་དགོན་པ་འགྲམ་ལ་འདི་འདུག་སེ་ར་དགོན་པ་འགྲམ་གོ་པི་མན་ཅུ་རི་ཡན་བཙོང་གི་ད་ཞིམ་པོ་དེ་ལྟ་འོ་ད། གྲོད་ཁོག་ད་རྒྱགས་ཤག་ད་སེ་ར་སྨད་སླེབས་སོང་། ས་དེ་ངས་སེ་ར་བྱས་རེད་ད། ངའི་ཝེཇ་མོག་མོག་ལས་སུ་ལ་ཡང་ད་ང་ཚོ་འགྲོ་དེ་ཡོད། ནི་ཁར་ཚ་གནས་སྐོར་ཚང་མ་ཚར་སོང་ཞེས་ཚར་རེད། ཨ་ནི་ད་ང་ཚོ་ད་ལྟ་གར་ས་ཨན་གྲོང་རྡལ་གྱི་པར་ཊི་འགྲོ་ཆུང་ཆུང་ཞིག་ཡོད་རེད། ཨ་ནི་ཧོ་ནི་འགྲོ་དུས་ད་ལྟ་ལན་ཆི་ལ་ཟ་དང་གོ་དགོང་དག་ཕོ་གསར་པར་ཊི་ལ་ནི་ནས་ང་ཚོ་ཁ་ལག་ཟ་རོ་འགྲོ་ཡིན་ཡ། ཨ་ནི་ད་རིང་མེན་འགྲོ་དེ་རེད། ཁ་ལག་ཟ་དང་གོ་ཕུན་ཚོགས་མང་ཆེ་ཕོ་གསར་ཏག་ཙི་ཟ། ང་ཙི་མེད་དབང་རྒྱལ་ཚེ་རེད། དབང་རྒྱལ་ཐོབ་ཤག་ད་ད་རིང་ཧ་མ་སོ་བུ་མོ་ཙི་ངས་ནི་ང་ཙི་ཡིན། ཞིམ་པ་ཧ་མ་སོ་སུ་ཀུ་ཤི་ཏི་ད་འགྲོ་དེ། དེ་ད་དེ་ཁོང་ཚོ་ཨན་གྲོང་སྡེ་ག་སྤྱི་ཁང་ཡག་པོ་འདུག་དེ་ཨན་གྲོང་སྡེ་སྤྱི་ཁང་གི་ནང་ལོགས་ད་ད་ཡག་པོ་འདུག་གཞིས་ཆགས་རང་དེ་ཡག་པོ་སྤྱི་ཁང་རེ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 ་དོ། དེ་ཕག་ཤ་རེད། དེ་ཨན་ཌ་བུ་ཇི་རེད། དེ་ཅི་ཀེན། དེ་དཱལ། དེ། ང་ཚོ། ད་ང་ཚོ་ཡ་ཐེ་མ་ལ་ཅིག་ག་ནི་ཁ་ལག་ཟ་ལེ་ཡིན། ཐེངས་གཅིག་ཟ་གོ་སོང་ཟེར། ང་ཁ་སང་ལ་ཕིང་གཅིག་མ་ཟ་ར་མ་ཟོས་ཨ། འོ་ན་ཁོ་ཚོ་གི་སོ་སོ་ཟོས་གོ་ད་ས་ཚ་དེ་སུ་ཡིན་རོ་ད་ས། ང་ར་ནང་ལ་ཚ་ད་ཡ་འགྲོ་ཉབ་ཞུ་ཡ། ནི། ད་ད་དེ། ཅིག་ཟ་ཡིན། འཇའ་ལིལ་ད་ཡོད་ཡག་ཟ་ཡིན། འཇའ་ལིལ་ད་གོ་ཟ་ཡིན་འདུག་དེ་ད་ལ་ཕིང་སོ་ཟོས་ལ་སོ་སེའུ་ཆེ་ད་ཀའོ་ཅིག་ཟ་ཡིན། ད་དེ་ངས་སོས་དེ་ཧྥ་ཡིན་ད་ད། ཡིན་ར་རྒྱ་ར་ནི་ཤོ་ཤོ་རེད། ང་གྲྭ་ཚང་ལས་བ་ཕྱིན་ཡོད་ར། འདི་གྲྭ་ཚང་འབྲེལ་བ་ག་གྲྭ་ཚང་ལས་བ་ཕྱིན། འབྲེལ་བ་མི་འདུག་ང་དེ་ལས་བ་ཕྱིན། ལ་ཕིང་ཟེར་ངས་ཁོ་འགྲོ་རང་བྱས་ནས་ལ་ཕིང་ཟེར་ངས་མི་འདུག་ཨ་ཡང་ཅན་སོ་སོ་ཟོས་ལས་ད། Back in business. Loving business. ཨོ་ཌར་རེ་ནང་ནམ་བར་དེ་བཞག་ཡོད་ཚོ་ཞིག་ཀ་མེན་ན་ཁྲིད་ཤོག་ཨ་ནི་ད་ཡ་ཞོགས་ཀས་རེད། ང་ཚོ་ཉི་མ་ལ་སི་ཊི་རེད། ངས་ཁྱེད་ཚོ་ཡ་དེ་ཞིང་ཁ་སྟོན་དགོས་བསམ་ས། ཁ་སང་དྲན་པ་ཞིག་ཤི་ད་ང་ཨམ་ཟ་བ་བསམ་ས་དེ་ཨམ། དེ་གི་ས་ལ་ཟ་ཞོ་ཉི་མ་དཀྱིལ་མ་ལ་དེ་དེ་ར་ནི་ཨོ་རེན་ཇི་ཁོ་ཡུ་གེ་རེད་ས། ངས་སྟོན་བ་ད་ཞིང་ཁ་ང་ཚོ་དེ་ཨམ་ཀོ་ཀ་ལེན་པ་དེ་ཨམ་ཀ་ཅ་ཅིག་ཟ་དགོས་བསམ་ས། དེ་ད། ཝའོ། ཀ་ཅམ། དེ་མ་སུའི་རེད་ས། དེ་ཚོ་ཟབ་ས་ཆུ་བོར་ས་ཀོ་དུས་ཨོ་མ་སའི་དུས་འགུར་ལ། དེ་ད་དེ་ཨམ། ད་ད། ཡང་མགོ་ནས་སེའུ་ཡོད་རྒྱུ་ཞིག་ཏུ་ཉི་མ་གི་ཚོད་ཡིན་སར། ཨའོ་འདི་འོང་དེ་ཟ་ཡ་མ་རེད་ནི། ཧང་མ་སྟེ་ངས་ཁོས་ཟ་ཡ་མ་ཟ་ངས་ལག་པ་ཉར་ཕྱིན་པ། དྲི་མ་ཡོད་ཞིམ་པོ་འདུག་དྲི་མ་ཞིམ་པོ་འདུག་ག་རེད། ཨ་འདི་སྟོན་འོ། ཞིང་ཁ་སྟོན་འོ་ས། འདི་ག་རེ་གཏོང་པ་རེད། ཚེ་ཤིང་འདི་ག་རེ། ཨམ་རེད་ཤག་འདི་བི། ཡེ། ཀོ་ཀོ་ནཊ། ཀེ་ལ་ཡིན་ས་རེད། ཀེ་ལ། ཀེ་ལ། ཀོ་ཀོ་ནཊ། འདི་ག་རེ། ཨམ། འདི། ནིམ་བུ་རེད་ཤག་ཀེ་ལ་དང་། འདི་ནིམ་རེད། ང་ཚོ་ཁ་སང་དེ་ལ་སོ་འདི་ཤིང་འདི་བཀྲུས་ར་སོ་ཡི་བཀྲུས་ཡིན་པ། འདི་ཚང་མ་ཨམ་མར་ཀེ་ལ། འདི་ཤིང་ག་ཡོད་ཆེན་པོ་དང་། ཚང་མ་ཀེ་ལ་བཏབ་ཤག་མང་ཆེ་ཀེ་ལ་དང་ཀོ་ཀོ་ནཊ་རེད། ཀེ་ལ་མང་ང་ཡོད་ར། མང་ཆེ་ཀེ་ལ་རེད་ལ་སོ། ད་ད་སྐྱིད་པོ་ཧོ་ཐུ། སྔོན་མ་ཡིན་ན་ཡ། ངེད་རང་མང་ཚོ་དེ་ལ་གདེང་ཆིག་སྟེང་བསྡད་གོ་ལེན་པ་ཨམ་སྡོང་པོ་བ་དེ། སི་པུ་རུ་དོ། ག་ལེ་ཡོང་གི། སེམས་ཅན་མང་པོ་དང་། དེང་སང་སྦྲུལ་དང་སེམས་ཅན་མང་པོ་སླེབས་རང་ཕྱིན། ཞེ་ན་ཚ་བོ་རེད་ས་ནི་ཁོ་ནི་ང་ལ་སོ་རྒྱག་ག་ཕྱིན་ན་ཁོ་ཞེ་ས་རེད་ས། འདི་ག་རེ་སྡོང་པོ་རེད། དེ། པ་པ་ཡ་སྡོང་པོ། པ་པ་ཡ། ཚང་མ་ཀེ་ལ་རེད་ད་འདི། ལྕང་མ་ལྕང་མ་ཤིང་སྡོང་རེད། ལྕང་མ་རེད་ས། ཤིང་སྡོང་ཟ་ཡ་མ་རེད། ཤིང་སྡོང་རེད། ཟ་ཡ་མ་ཟ། ཀོ་ཀོ་ནཊ་གང་དང་ཚོ་ཨམ་ཨམ་རེད་ཤག་མ་ཚང་མ་ཨམ་རེད་ཤག་འདི་ཚང་མ་ཨམ་ར། ཀེ་ལ་ཀེ་ལ། ཨ་ལེ་འོ་ཀེ་ལ། I mean sorry. ད་ད་ངས་ཀེ་ལ་སྐྱེ་སྐྱོ་སྟོན། ང་ཚོ་ཁ་སང་ཀེ་ལ་ཟ་དེར་ད། འཐུང་གི་དེ་ཁྱེད་ཚོ། གང་ཞིག་ངས་ཡག་པོ་ཞིག Let's go. ག་དུ་ང་ར་ཡ་འཐུང་། ཀེ་ལ་འཐུང་གི་དེ། ཀེ་ལ་ཡི་མདུན་དུ་པིང་ཅིག་དང་ནི་ཁར་ཆེན་པོ་དེ། འོ་འདི་འདི་ག་རང་ཀེ་ལ་ཆེ། དེ་ཀེ་ལ་ཆེ་ཡིར་ས་དེ་ད་དེ། དེ་ས་ཡ་ཚང་མ་ཀེ་ལ། ཁ་སང་ཀེ་ལ་སྐོར་ར་ཡང་ཉི་མ་ཉི་མ་ཏེ་སི་ཁ་ར། ཚོས་བཅུག་དང་ང་ཚོ་འོ་འདི་ཀྱང་ཀྱང་ཟ་དེར། ཨ་ནར་རེད་ས་འདི་ཨ་ནར། ཨ་ནར། འདི། གྲོ་པ་ཁ་ཟ། ཨ་ལེ་ངས་ཁྱོད་ཚོ་གྲོ་པ་ཁ་ཟ་ཞིག་སྟོན་འོང་། གྲོ་པ་ཁ་ཟ་ཤིང་ཏོག་ཡ་ཡོད་ཁ་སང་ཟ་རེད། ཀེ་ལ་པུ་ར་ཀེ་ལ། པུ་ར་ཀེ་ལ་རེད་ཤག་ཀེ་ལ་ཀེ་ལ་ཀེ་ལ་འདི་ཚང་མ་ཀེ་ལ་བཏབ་ཤག་ཨ་ཧྲང་གི། སིལ་བ་ཁ་ཤས་ཤིག་ད་དེ་འདི་ཚོ་སིལ་བར་གཏོང་གོ་ད་དེ། ཚང་མ་ད་དེ་ཀེ་ལ། ཀེ་ལ་བཏབ་ཤག་ད་ཨམ་ཁ། འདི་ཨམ་རེ་ལ་འཇོག་ས་ལ་འདི་སྐྱེས་མི་འདུག་གཞན་པ་དཔེ་ཡག་པོ་སྐྱེས་འདུག་ད། ཐང་ས་ལ་ལྟ་ཡི་དེ་ཕྱི་ན་མ་འགྲུལ་ལོ་ཤི་ལ་ན་ས་ར། ད་དེ་ཚང་མ་སྐྱེ་ལ་ཨ་ནི་སིལ་བ་ད་སྐྱེ་ལ་ཀྱང་ཡང་རེད་ཤག་ཨ་ནི་འདི་ཤི་ད་ཨིམ་ལི་སྡོང་པོ་རེད་ས། ཨིམ་ལི། ཨིམ་ལི་ང་ཚོ་ཁ་སང་ཨེ་མོ་ལ་ས་རེད། ཨ་ནི་ཡང་ལང་ལ་ཆུ་ལང་ཡིན་པ་ནི་པེག་ཆི་དེ་ར། ཏག་སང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 ་འགྲོ་རེད། མ་ཡིན་མ་ཆི་ད་ཅོ། ད་རིང་ཡིན་མ་ལགས་རེད། ཐབས་མེད་དང་། ཨ་འདི་ཚང་མ་ཐབ་པ་ཅིག་མེ་བཏང་ཆེད་དུ་ཤིང་ནས་བཟོ་རེད། ཚང་མ་ཨིམ་ལི་ཁྱེད་དེ་ལྟ་ཡི་དུ། ཨིམ་ལི་ནི་ཡེ་རེད་ཤི། ཉི་མ་ལོག་ཨ་འདྲ་ཡོད་རེད་ས། འདི་ཁ་ཡིན་ཚིར་ཧོ་ཡོད་དེ། ཨ་ཞང་ཡིན་འདི་མེ་བཏང་ཡིན་ལ། འདི་མ་རེད་ཀྱ། འདི་ཉི་མ་དེ་ལ་བེ་ཊི་རི་དང་པུ་ར་རྐུ་མ་ཤོར་བོ་ར། ནེག་སི་ཁ་ཅིག་ནང་། འདི་ལས་ནས་དོན་དག་རོ་འདི་གྲུབ་ཟེར། དོན་དག་གྲུབ་སོ་ད། དོན་དག་ག་རེ་ཁྱོད། མནའ་མ་མནའ་མ། ཨ། མནའ་མ་ལེན་ར་ད་ཧོ་དེ། ཨ་ཡོ་ཡ། འོན་ཏེ་ར་ཁྱོད་དོན་དག་འདི་ད་ང་ཁྲིད་ལེ། ཨ་སི་རེ། ཨ་ནི་ད་ག་རང་རེད། ཨ་ཡ་ངས་ཁྱོད་ཚོ་འདི་སྟོན་འོ་གར་ས། ཇེག་ཕྲུ་ནོ། གྲོ་པ་རེད། གྲོ་པ་ག་ཚོད་སྟོན་འོ་ཡ། གྲོ་པ་ག་ཚོད་ག་ཚོད་ཟ་རེད་ད། ང་ཨེ་འདྲ་ག་མ་སོ་ག་ལེ་ན་ང་ཟ་མྱོང་ཡོད་མ་ར་ད། ད་ལྟ་བར་ང་གྲོ་པ་ག་ཚོད་ལ་ཤིང་ཏོག་ཟ་མེད། ཀེ་ལ་དེ་དེ། ཀེ་ལ་དེ་དེ། དེ་ད་ཀེ་ལ་སྟོན། དེ་དེ་ཨ་མ། ད་ཁོང་ཚོ་ཀེ་ལ་ཆུང་ཆུང་འདི་ར་ཞིམ་པོ་འདུག་ཨ་འདི་གཏུབ་ར་འདི་ཞིག་བཞག་འདི་གཏུབ་ནི་སྐམ་ནི་བཞག་པ་རེད་ལ་ས། སྐམ་ནི་བཞག་དེ་ལ་གྲོ་པ་ག་ཚོད་དེ་ལས་ཏེ། ཨོ་ལ་ལ་དེ། དེ་ཚང་མར་ཁ་ཚང་ང་ཚོ་ཚོད་སྐྱོ་ས་ར། དེ་མང་པོ་ད་གྲོ་པ་ག་ཚོད། ད་རང་རེད་ད་ཀེ་ལ་དེ། ཀེ་ལ་དེ་ཤ་ཨམ་ཟ་ཨམ་པ་ད་དེ་ཟ་མི་ཧང་མི་ཟ། བཀྲ་ཤིས་བདེ་ལེགས་ལབ་པས། བའི་བའི་བའི། སུ་ལ་བཀྲ་ཤིས་བདེ་ལེགས་ལབ་ལབ་པས། བཀྲ་ཤིས་བདེ་ལེགས། སུ་ལ་ལབ་ལབ་པས། སུ་ལ་བཀྲ་ཤིས་བདེ་ལེགས་ལབ་ལབ་ཡིན་པས། བསྟན་འཛིན་བློ་གྲོས་བཀྲ་ཤིས་བདེ་ལེགས་ལབ་ཡིན་པས། བསྟན་འཛིན་ཡེ་ཤེས་ལ། བསྟན་འཛིན་ཡེ་ཤེས་ལ། ཨ་ནི་ཡེ་ཤེས་ཆེ། གཞན་པ། ཡེ་ཤེས་ཆེ། བསྟན་འཛིན་བློ་གྲོས། ཨ་ནི། ཨ་ནི་གཞན་པ། ཨ་ན་དེ་གཅིག་ཡོད་རེད། དེ་སུ་རེད། ཟླ་བ། ཨ་བསྟན་འཛིན་ཟླ་བ། ཨོ་ཟླ་བ། ཨ་ནི་ཡང་སྐད་ཅིག་ཟླ་བ། རྗེས། ཨོ་བའི། ལྕགས་པོ་ཆེ་ཨ། ཐུབ་བསྟན་དུ་བདེ་བ་ཐོབ་པར་ཤོག་ད་འགྲོ་ཡ་རེད་ང་ཚོ། Last day. Bye. Oh my gosh. ད་ད་རྒྱག་ཁྲལ་ཆེ་ད་རིང་ཤི་ནི་ཧ་གོ་སྤར་ད་ར། ཇོ་མ་གོང་སེ་ལི་དེ་ཁུཤ་ཀ་པུ་རི་ཡིན་ད་ལ། ད་མང་གི་ཉུང་མ། ཨ་མ། ང་མི་ཅི་ཤོར། ཅི་ར་ཞིག་ར། ངའི་སེམས་ན་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་འདུག་སེམས་ནང་འདུག་ཨ་མ་ཇོ་ལགས། ཨ་མ་ཇོ་ལགས་ཡོད་ཤག་ད། ཡོད་ཤག་ཞིག་ཨ་མ་ཇོ་ལགས་ཡོད་ཤག་སེམས་ནང་བྱོན་པའི་ཟླ་བ་ཤར། བསམ་བློ་ནང་ནས་ཚེ་ཡི་བ་ཁྱེད་རང་རེད། སེམས་ནང་འདུག་སེམས་ནང་འདུག་ད་ཤོན་ཤོན་མ་འགྲོ་ན། ཡུ་ཊུབ་པར་གསར་པ་ཞིག་སླེབས་ཏེ། ཡུ་ཊུབ་པར་གསར་པ་ཞིག་སླེབས་ཏེ། ཨོ་ཡ་ཧ་ཅང་ངུ་ཡོད་ད་མང་པོ་ད། ང་སླེབས་ཟླ་བ་གཅིག་རིང་སླེབས། Bye. Like share འགྲོ་ཡོད་མ་རེད། Like share. Bye bye. མིང་གི་bye. Bye. ད་འགྲོ་དེ་ཡོད་རེད། སྐད་ཆ་བཤད་པ་ཚང་མ་ཡིན་འགྲོ། བུ་མོ་ཁྱེད་ནི་ང་ཡི།